ད་རེས་ཁ་སང་ད་གུང་ཁྲན་ཏང་གི་སྲིད་བྱུས་གསར་པ་ཅིག་བོད་པའི་སྐད་ཡིག་འདི་ད་སྐད་ཡིག་ཙམ་ཞིག་མ་གཏོགས་ཨ་ནི་སློབ་ཚན་གཞན་དག་ལ་ཚང་མ་རྒྱ་སྐད་བསླབ་དགོས་རེད་ཟེར་ནས་ད་གཏན་འབེབས་གསར་པ་བྱས་ཡོང་གི་འདུག་བ། ད་འདི་བོད་པའི་སྐད་ཡིག་ཕྱུག་པོ་ཅིག་ཡོད་བསྡད་པ་འདི་ད་རིམ་པས་རིམ་པས་རིམ་པས་ཀྱིས་ཨ་ནི་ལེང་གུ་ཨེཇ་རྐྱང་རྐྱང་མ་གཏོགས་མེད་མཁན་བེད་སྤྱོད་མེད་པ་ཅིག་གི་ཐབས་ཤེས་བྱས་ཡོང་གི་འདུག་བ། ད་འདི་གིས་གང་ལྟར་བོད་ཀྱི་རིག་གཞུང་སོ་སོ་བོད་ཡིག་ནང་ལ་ཡོད་རེད། བོད་པའི་ཆོས་དང་རིག་གཞུང་སྐད་ཡིག་གང་ལ་བརྟེན་སའི་སྐད་ཡིག་དེ་ད་ནུས་པ་བཅག་ནས་ད་མེད་པ་བཟོས་ཡོང་དུས་ཕུགས་རྒྱང་རིང་པོའི་བསམ་ངན་ཅིག་རེད་འདུག་བ། དེ་ཁག་ཡང་མི་འདུག་ཆབ་སྲིད་རྐྱང་རྐྱང་གི་བསམ་བློ་བཏང་དུས་བོད་ཁ་བྲལ་ཕྱིན་ཡོང་བསམ་པའི་སེམས་ཁྲལ་རྐྱང་རྐྱང་ཅིག་བལྟས་བསྡད་དུས་ཇི་ཙམ་ཇི་ཙམ་གྱིས་བོད་ཀྱི་སྐད་ཡིག་བོད་ཀྱི་རིག་གཞུང་བོད་པའི་རྣམ་པ་ཐ་དད་པ་ཅིག་ཡོད་པ་དེ་སྲིད་དུ་ཁ་བྲལ་འགྲོ་ཡག་གི་ཉེན་ཁ་ཅིག་མཐོང་བྱས། ད་བོད་ཟེར་ཡག་གི་སྐད་དང་རིག་གཞུང་གོམས་གཤིས་དེ་འདྲས་ཀྱི་ཐོག་ནས་ཟུར་ཟའི་ཞིག་ཡོད་བསྡད་པ་ད་དེ་ཕྱོགས་གང་ས་ནས་མེད་པ་བཟོ་ཡག་གི་ཐབས་ཤེས་ཤིག་འདུག་བ།